ཡ་ཚང་མ་ལ་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ད་དེ་རིང་ང་འདི་ནས་ཁང་པ་བརྒྱབ་ནས་འགྲོ་གི་ཡོད། ད་སྦག་སྦག་དེ་མར་ཁུལ་ལ་བཞག་ཀྱང་ཡིན། ནི་ག་རེ་ཟེར་ང་འདི་ནས་ཡར་ནང་ཆེན་དུ་ཞབས་བརྟན་འགྲོ་གི་ཡོད། ནི་ཡང་ད་ཉི་མ་མང་པོ་ད་ཟླ་བ་མང་པོ་རེད། ད་ཁང་པ་བརྒྱབ་ཡོད་མ་རེད། ཁང་པ་བརྒྱབ་མེད་པ་ཡིན་ཙང་ཨ་ནི་གཟུགས་པོ་ལ་ཨ་ནི་དུས་སུ་ཞིག་ད་ལུས་སྦྱོང་འདྲ་བོ་མེད་ར། ཨ་ནི་དཔེ་དཀའ་ལས་ཁག་པོ་འདུག་ཨ་ནི་ཡིན་ད། དེ་རིང་ངེད་ཀྱི་དུས་སུ་སྔ་པོ་ལོངས། ནམ་རྒྱུན་ཡིན་ན་ཆུ་ཚོད་7པ་ལ་ཡར་ལོངས་དགོས་ར། ད་དེ་རིང་ཆུ་ཚོད་5དང་སྐར་མ་40འདྲ་བོ་ལོངས། ཨ་ནི་དུས་སུ་ཁང་པ་བརྒྱབ་ནས་སླེབས་ཡིན་པ། འོ་དུས་སུ་ད་ལྟ་ང་འདི་ནང་ཆེན་གྲོང་སྡེ་སླེབས་སོང་། ཨ་ནི་ད་དེ་སོང་། ང་ཚོ་ད་ལྟ་ཞོགས་ཀས་ཉི་མ་ཤར་ད་ཞོགས་ཀས་ཉི་མ་དཔེ་ཡག་པས། सूरज भगवान का दर्शन करो भाई। वहाँ से सूरज भगवान आता है भाई। ये हमारा नामचेन मंदिर है, नामचेन गुम्बा। ད་དེ་ཚོ་हमारा ཀོ་ལི་ག་ཡུལ་ལྗོངས་དེ་ཚོ་དཔེ་སྐྱིད་པོ་ཞིག་འདུག་ར། ང་ཚོ་ལུས་རྩལ་རྩེད་ས་ལ་སླེབས་ཚར་སོང་། འདི་ལ་ལུས་རྩལ་རྩེད་ཡ་ཚང་མ་ཡོད་རེད། ཨ་ནི་འདི་འདྲ་བོ་བྱས་ན་ད་སྐེད་པ་ལ་འཕེན་ཡ། པུས་མོ་ལ་འཕེན་ཡ། ད་ག་རེ་ཡིན་ན་ག་རེ་ཡིན་ན་དཔེ་མང་པོ་ཡོད་རེད་ད། འོ་འདི་ཚོ་ཚང་མ་ཡོད་རེད། ཨ་ནི་འདི་ཚོ་ཚང་མ་ཉི་མ་རྟག་པར་རྩེ་ཐུབ་ན། ཨ་ནི་སོ་སོ་གཟུགས་པོ་ལ་དཔེ་ཕན་པོ་ཡོད་ས་རེད། ཨ་ནི་དེ་ནང་ན་འདི་འདྲ་བོ་ཡིན་ན་གཟུགས་པོ་ལ་དཔེ་ཕན་པོ་འདུག་ང་རང་དེ་དགའ་ཤོས་འདི་ཡིན་པ། འོ་དུས་སུ་རེད། ཨ་ནི་ལགས་སོ། ལུས་རྩལ་རྩེད་ས་ཡིན་པ། ཨ་ནི་ད་ང་འདི་ནས་མར་ཡང་བསྐྱར་མར་ཁུལ་བར་དུ་ཁང་པ་བརྒྱབ་ནས་འགྲོ་བ་རེད། ཨ་ནི་དེར་གཟུགས་པོ་ལ་ཞེ་པོ་ཅིག་ཕན་སོང་། ད་འདི་ཁྱོད་རང་ཚོ་ལུས་རྩལ་རྩེད་ས་དེ་འདི་རེད། ད་འདི་ལ་འདུག་ཨ། འོ། རྗེས་མ་ལུས་རྩལ་རྩེད་ག་ཡོང་ན་རྩེད་ག་འདི་ལ་སྤེ་ར་རྩེ་ཡ་ཡོད་རེད། འོ་དུ་ཅུ་ད་ང་ལུས་རྩལ་རྩེད་ནས་ད་ང་དེ་རིང་ཁང་པ་བརྒྱབ་ནས་འགྲོ་ཡ། ད་གི་ཁུལ་ནས་ཡར་ནང་ཆེན་བར་དུ་ཁང་པ་བརྒྱབ་སླེབས་ཡིན་པ། ད་ནང་ཆེན་ནས་མར་ཨ་ནི་ཁུལ་བར་དུ་ཁང་པ་བརྒྱབ་སླེབས་རེད། དེ་ནི་ང་རང་སྦག་སྦག་མ་གི་ལ་བཞག་རེད། དེ་ལས་ནི་ཨ་ནི་ང་ཚོ་ཞབས་བརྟན་འགྲོ་ཡ་རེད། འོ་དེ་བཞིན་དུ་རེད། ཨ་ནི་ད་ལྟ་འདི་ལ་མཆོད་རྟེན་གྱི་གསར་པ་བཟོ་རེད། འོ་ད་ང་རང་སྦག་སྦག་བཞག་ས་ཁུལ་གྲོང་སྡེ་ལ་སླེབས་སོང་། ཁུལ་གྲོང་སྡེ་ལ་ང་རང་སྦག་སྦག་ད་གི་བཞག་ཡིན་པ། ཞོགས་ཀས་སྦག་སྦག་བཞག་ནས་ཁང་པ་བརྒྱབ་འགྲོ་རེད། ད་ང་རང་སྦག་སྦག་འདི་ལ་བཞག་ཡོད་རེད། འདི་དེ་ང་ཚོ་འདི་དེ་ང་རང་ཚོའི་དོན་ལྡན་གླིང་གི་འོ་མ་བཙོང་ས་རེད། ང་ཚོ་དོན་ལྡན་གླིང་གཞིས་ཆགས་ཀྱི་འོ་མ་བཙོང་ས་རེད། འདི་དོན་ལྡན་གླིང་ཁུལ་འོ་མ་ཚོགས་པ་ལ་བྲིས་འདུག हमारा होंडा 125 इधर रखा है भाई। गाड़ी इधर रखा है, देखो। छोटा हाथी। བྱས་ཙང་ད་འདི་གཏོང་ར་ནི་ང་ཚོ་ཞབས་བརྟན་འགྲོ་ཡ་རེད། འོ་དུས་ཀྱི་ནས་ནི་ང་ཚོ་ཞོགས་སྔ་མོ་ཏོག་ཙམ་སྔ་པོ་ལངས་ནས་སྦག་སྦག་ཁུལ་ལ་བཞག་ནས་ཡར་ཁང་པ་བརྒྱབ། ཇིམ་དེ་ཚོ་རྩེ་ན་ཨ་ནི་སོ་སོ་གཟུགས་པོ་ལ་ཕན་ཡ་ཡོད་པ། ཞབས་བརྟན་ཡང་འགྲོ་ཡོད་པ། དཔེ་ཡག་པོ་ཆགས་ཀྱི་འདུག་འོ་དེ་བཞིན་ནས་ང་དེ་རིང་དེ་འདྲ་ཅིག་ཡིན་པ། ཨ་ནི་སང་ཉིན་ནས་ཕལ་ཆེར་དེ་འདྲ་བོ་བྱེད་ཡ་ཡིན། ལགས་སོ། འོ་ལགས་སོ། ད་ང་ད་ལྟ་ད་ནང་ཆོས་ཀྱི་ཁང་པ་བརྒྱབ་ནས་ར། ད་ཡ་གི་ལ་ལུས་རྩལ་དེ་ཚོ་རྩེ་ནས་ར། ད་ད་ལྟ་ང་སྦག་སྦག་བཏང་ནས་ད་ང་ཕར་ཞབས་བརྟན་འགྲོ་གི་ཡོད། གྲོང་སྡེ་ལ་ཞབས་བརྟན་འགྲོ་གི་ཡོད། ཨ་ནི་ད་དེ་རིང་གཟུགས་པོ་ལ་དཔེ་ཡག་པོ་བྱུང་སོང་། ག་རེ་བྱས་ལབ་ན་ད་སྦག་སྦག་ནང་ལ་བཞག་ནས་རྦད་ཁང་པ་བརྒྱབ་ནས་འགྲོ་ན་ནི་འོ་ཐག་རིང་དྲགས་འདུག་ར། དེ་བྱས་ནས་སྦག་སྦག་ཁུལ་ལ་བཞག་ཨ་ནི་ང་ནང་ཆེན་བར་དུ་ཁང་པ་བརྒྱབ་ནས་འགྲོ་ར། འོ་དེ་དཔེ་ཡག་པོ་བྱུང་སོང་། ཨ་ནི་ད་ད་ལྟ་ང་ཕར་ནང་ཆེན་ལ་ཞབས་བརྟན་འགྲོ་གི་ཡོད་རེད། འོ་ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་དེ་ཨ་ནི་ཚང་མ་གི་རྒྱབ་སྐྱོར་ཡག་པོ་བྱེད་རོགས་གྱིས། ལགས་སོ། ད་ལྟ་ང་ད་ནང་ཆེན་ལ་ཞབས་བརྟན་འགྲོ་དུས་ཡར་སྦག་སྦག་བཏང་ནས་ད་དུས་ཚོད་ཏག་ཏག་ལ་སླེབས་ས་རེད། དུས་ཚོད་ཏག་ཏག་ལ་སླེབས་ས་རེད། ལགས་སོ། ལགས་སོ། འོ་དུས་ཚོད་ནས། आज हम अभी पूजा जा रहे हैं भाई, हमारा बॉडी का एक्सरसाइज वगैरह सब कुछ हो। ལགས་སོ། ད་ང་ཚོ་ནང་ཆེན་ལ་ཞབས་བརྟན་འགྲོ་རེད། ནང་ཆེན་གྲོང་སྡེ་ལ་འགྲོ་ཡ་གི་འདི་ནས་ཕར་འགྲོ་རེད། ད་ཁྱོད་རང་ཚོ་རྗེས་མ་ངས་ནང་ཆེན་གྲོང་སྡེ་འགྲོ་ས་ལམ་ཁ་ལྷག་ག་འདི་ནས་ཕར་འགྲོ་ཡ་རེད། འདི་འདུག་བྱས་ནས་འགྲོ་ཡ་རེད། འདི་འདུག་བྱས་ནས། འོ་འདུག་བྱས་ནས་ནང་ཆེན་དགོན་པ་འདི་ལ་འདུག་འདི་མཆོད་རྟེན་རུ་ཚང་མ་འདི་ལ་འདུག་འདི་ནས་དགོན་པ་གི་རྒྱབ་ལོགས་ནས་ཕར་འདུག་བྱས་ནས་འགྲོ་རེད། ནང་ཆེན་གྲོང་སྡེ་ལ་ཞབས་བརྟན་འགྲོ་ཡ་ག་ས། འོ་དུས་ཕྱིན་ནས་ད་དེ་རིང་ད་འདྲ་བོ་དགོས་ལ་ཡང་རེད། ད་ཨ་ཧོ་དགའ་དགའ་ཨ་ཧོ་དགའ་དགའ་ནང་ལ་ད་ཞབས་བརྟན་འགྲོ་དགོས་གི་རེད། ད་ཆོས་སྡུག་ལི་མ་རེད། འོ་དུས་ཕྱིན་ནས་རེད་ད། འོ་དེ་རེད། ད་འདི་ང་ཚོ་ནང་ཆེན་གྲོང་སྡེ་ལ་རེད། འོ་དེ་ལ་སླེབས་ཚར་རེད། འོ་ལགས་སོ། ད་ང་ཚོ་གྲོང་སྡེ་ལ་སླེབས་སོང་། ཞབས་བརྟན་བྱེད་ས་གྲོང་སྡེ་ལ་སླེབས་ཚར་སོང་། ལགས་སོ། འོ་དུས་ཕྱིན་ནས་ད་སྦག་སྦག་མགྱོགས་པོ་ཞིག་འགྲོ་གི་འདུག་ད། ད་ང་ཚོ་ཞབས་བརྟན་བྱེད་ས་ནང་ལ་སླེབས་ཚར་ཡིན། ཞབས་བརྟན་བྱེད་ས་ནང་ལ་སླེབས་ཚར་ཡིན། ནི་སྦག་སྦག་དེ་ཕར་ནང་ལ་སླེབས་ཚར་ཡིན་པ། འོ་འདི་ནང་ལ་སླེབས་ཚར་འདུག་འོ་དུས་ཚོད་རེད། ང་ཚོ་ཞབས་བརྟན་བྱེད་ས་ནང་ལ་སླེབས་ཚར་རེད། ཨ་ནི་སྦག་སྦག་ནང་ལ་སླེབས་ཚར་རེད། ལགས་སོ། ཞོགས་ཇ་གཏོང་ཡ། ཞོགས་ཇ་ཡིན་ནོ་ནང་ཞོགས་ཇ། अभी नाश्ता। ཞོགས་ཇ་གཏོང་ནི་ཤིང་རྟ་ནང་ལ་ནི་ཞོགས་ཇ་གཏོང་གི་འདུག་འབྲས་ཐུག་ཡ་ཞིམ་པོ་གི་འབྲས་ཐུག་बहुत अच्छा འབྲས་ཐུག་यार। ན་མོ། ནང་སོ་རྣམས་ལ་རང་རྒྱུད་ལ་འབྲེལ་བའི་བཀྲ་ཤིས་ཤོག། ཆོས་ཀྱི་རྣམ་ཤེས་པ་ཡི་སངས་རྒྱས་ཆོས་དང་དགེ་འདུན་འཕགས་པའི་ཚོགས་ཀུན་ལ་ཕྱག་འཚལ་བདག་ཅག་བཀྲ་ཤིས་ཤོག། ཐོགས་མེད་རྒྱལ་པོ་ས་སྟེང་དུ། ཡངས་པའི་རྒྱལ་པོ་སྐད་གྲགས་གང་ནུས་པ། ཀུན་ལ་ཀུན་པ་ཆོས་ཀྱི་གྲགས་པ་ཅན། བློན་པོ་དམ་པ་ལ་གྲགས་པ་དང་ས་ཆེན། འོ་ལགས་སོ། ད་ལྟ་ང་ཡང་འདི་ཡང་སྦྱིན་བདག་ནང་ལ་ཆོས་སློབ་ས་སླེབས་ས་ཡིན་པ། ཨ་ནི་ད་ད་ནང་ཆོས་གོས་ངོ་མའི་སྒྲོ་ནས་གཟུགས་པོ་ལ་སྦྱོང་བརྡར་བྱས། ཨ་ནི་དེ་འདྲ་བྱས་ན་ད་ཞབས་བརྟན་ལ་དུས་ཏག་ཏག་སླེབས་སོང་ར། ཨ་ནི་ད་ལྟ་ང་འདི་ལ་འབུམ་ཀློག་བསྡད་ཡོད། ད་འདི་འབུམ་འདི་ཉི་མ་མང་པོ་འགོར་གི་རེད། ཕལ་ཆེར་ཉི་མ་27 28དེ་འགོར་ར། འོ་དུས་བཞིན་རེད། ད་ལྟ་འདི་གཞི་ནས་པོ་ཏི་གཉིས་པ་དང་པོ་གཉིས་པ་འགྲོ་གི་རེད་ད། ད་བོད་ཀྱི་ལ་འདི་པོ་ཏི་ག་ཚོད་འདུག་འདི་ཆ་ཚང་ཀློག་གི་རེད། ད་འདི་ཆ་ཚང་ཀློག་གི་རེད། འོ་དུས་བཞིན་རེད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།